ཧ་ཡི་ཀྱེ། ཞེས་ག་ས་གོ་དེར་བ། ལོ་ལེ་བས། ཨོ་ཅེ་པཱ་ལགས། ད་ཡང་ད་རང་ཨུ་ཡོན་ལྷན་ཁང་ནས་ལན་སྐྱེལ་སོང་ཨ། ཨོ། རྒན་རྒོན་གྱི་རིག་རྩལ་འགྲན་བསྡུར་ཚུགས་འགྲོ་ཡོད་རེད། ཡང་དེའི་ནང་ང་རང་ཚོས་ལེ་ཚན་གསར་པ་བཟོ་རོགས་ཟེར་འདུག་བ། ཡག་པོ་ཞེ་པོ་བྱུང་ཨ་མ། ད་ཡང་གྲ་སྒྲིག་བྱས་ན་མི་ཤེས། ངས་ཙི་ཏན་ཞིག་ཉོས་ཡོད། ག་རེ། ཨ་མ་ལགས་ཅིག་ཉན་ཨ། ག་རེ་བྱས་ག་རེ། ག་ལུ། ག་ལུ་ཨེ། འོ་ས་དེ་སྙན་པོ་བྱོས་རེད། དེ། དེ་སྙན་པོ་ཞེ་པོ་ར་མ། ཉམས་འདི། དོ་ཡིན་ཞིག་ཆེན་པོ་ཞིག་དང་། འདི་ཟེར། ཞེ་དྲག་ཨེ་ཡོད། འདི་ཞིག་མང་ཆེ་འདུག་སེ་ཉམས་བྱ་རིགས་ཀྱི་རེད། གི་འདྲ་ད། ཡ། ག་རེ། ཟས་ནི་རྐྱང་མ་ཡང་ཉན་ཏེ་ཉན་གི། ག་སོ་ར་བུ་དེ། ཉན་ནི་མ་རེད། ཅང་ཀ་ན་གི་བས། ག་ཚོད་བུ། གཞས་ཟེར་ན་འོ་འདི་ཚོ་ག་ལུ་འདི་ཚོ་ཉན་དགོས་རེད། རེད་རེད་རེད། ཉམས་ཀྱི་ཡོད་རེད་ཨ་མས། འདྲ་ས་གོ་རེ་ཡོད་མ་རེད། ག་སོ་རེད་འདི་གཟིམ་ཤག་གུང་ཤག་ཚོ་འདྲ་ཉན་བྱས། གཟིམ་ཤག་གུང་ཤག་གི་སྐད་གྲགས་བྱེད་དགོས་རེད་དེ། གཞས་དེའི་སྐད་གྲགས་ཡོད་པའི་ཧོ་ཅེ་ན་ག་ས་དེ་རེད། ཅི་ཟེར་ན། ཧོ་ཅེ་ན། ཧོ་ཅེ་ན། ཁོ་ཉོ་ཤི་ད་མི་འདུག་གོ། ཨ་ལ་པ་ལ་པ་ལ། དེ་སེ་ཡག་ཆོད། དེ། ཨ་ཙ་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 ཨ་ཙ། དེ་ག་རེ་ཉན་ཡ་རེད། ག་ལོ། གཞས་རྙིང་པ་འདི་ཚོ་ཉན་ཧ་གོ་ཡོད། ལུས་རྩལ་ཁ་སྐྱོགས་འདི་ཚོ་ཉན་ཉན་ས་ཡོད་མ་རེད། ཉམས་དོད་འདི་འདྲ་ལ་ཡག་གི་ཅི་ད། རེད་ཉམས་དོད། ངས་ཁྱེད་རང་ཚོ་ཟེར་གྱི་ཡོད། ངས་ཁྱེད་རང་ཚོ་དེ་ཆ། ཅ་ལག་གང་བྱུང་མང་བྱུང་དགའ་པོ་བྱས་པ་ངས་ངོ་རྒོལ་ཁྱོན་ནས་བྱེད་མེད། ཡིན་ནའི་སྔོན་ལ་སོ་སོའི་མི་རིགས་ཀྱི་ཕུལ་བྱུང་གི་རོལ་ཆ་དེ་ཚོ་སྦྱང་དགོས་མ་རེད་པས། ལྷག་པར་དུ་བྱས་ཏང་གི་སྲིད་ཇུས་ཡང་དག་པའི་འོག་ལ་ང་རང་ཚོ་མི་རིགས་སྲིད་ཇུས་ནི་ད་ག་རང་ཅིག་ཡག་པོ་རེད། ད་ག་རང་ཚོ་མེས་པོས་བཞག་པའི་རིག་གནས་དེ་ཚོ་མཐོང་ཆེན་དང་འཕེལ་རྒྱས་གཏང་དགོས་ཟེར་གྱི་འདུག་ག། མི་རིགས་ཀྱི་རོལ་ཆ་དེ་བས་མི་ཉུང་ཤས་ཅིག་གིས་མ་གཏོགས་ཉན་གྱི་མ་རེད། གཞས་དེ་ཚོ་དེ་ཚོ་རེད། འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། གར་སོང་ར་བུ་གི། ཨ་མ་ལགས་བཞུགས་འདུག་ཡ། ད་ང་ལག་པ་བརྐྱངས་ན་ཡ། ཁྱེད་མི་རིགས་ཡིན་ན། ཁྱེད་འཛམ་བུ་གླིང་གི་ཡིན་གསུང་གི་ཨ། འཛམ་བུ་གླིང་རེད་རེད་རེད་ག་ས་ཡ་ནི། ཡ་ཡ། འཛམ་བུ་གླིང་རེད། ཕ་རོ་ཕ་རོ་ད། པ་ལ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 ། ཡ་ཟ་ར་སུ་དེ་ལ་ལ་ལ། ང་དེ་ལུང་ད། ང་དེ་ལུང་ད། དེ་ལོས་མོ་གོ། དྲང་པོ་དེ། ལོ་མེད་ལོ་མེད་ལོ་མེད། ལམ་སང་ལག་མ་རྒྱག་ངོ་། ལོ་མེད། ག་ཅི་ག་ཅི་ཡང་། པ་ལ། ཀུ་ཅི་ངོ་། དེ་བུ་དེ་ཡ་ཁྱེད་ཨ་མ་ལགས་ཁྱེད་རང་གཉིས་མཉམ་དུ་ཉན་སྡོད་ཨ། ང་དེ་སྐྱིད་པོ་ཞིག་ཉན་ཆོག་ཨ་ངོ་། ཀུ་ཅི་པ་ལ། ད་སོ་ར་དེ། དེ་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 དེ། ཝེ། བཀྲ་ཤིས་ལོ། ཝེ། འུ་ཙི། ཡེ། ང་ཡ་རེད་ད། ངའི་སོ་དེ་འདྲི་ཞིག་ཏུ། འུ་ཙི། ཡེ་པང་བདེ་ལགས་མ་རེད། འོ་ཙི། རྒན་བཀྲ་ཤིས་ལགས། ལས་ཁུངས་ཁམས་བཟང་། ཁམས་བཟང་། ཞུ་དང་ཞུ་དང་། ང་ཞུ་དང་། ཡ་མ་བྱ་ཤག་ཡོ་ཡོ་ཡོ་འོ་འོ། ད་སི། ཞུགས་མེད་ཞུགས་མེད། དེ་ཤ་སྐུ་གཟུགས་ཀྱི་དྲིན་དུ། སྣང་དག་མེད་སྣང་དག་མེད། ཞེ་དྲག་ཞེ་དྲག་རོ་མན་ཚ་རེད་ལེ། ཡང་ང་བཞུགས་ས་བཙལ་མ་བྱེད་པ། ད་ག་རེ་མ། ང་སོ་ཆུ་ད། ལོ་ལོ་ལོ་སོ། སོ་ཆུ་ད་ལོ། ལོ་ལོ། དེ། ངས་ཆེད་མངགས། རྒན་ལགས་ང་རང་གཉིས་ལ་ག་ལུ་ལག་པར་གདན་འདྲེན་ཞུས་ཡིན་ད། རེད་པས། ཨོ། ཡག་པོ་ཞེ་པོ་བྱུང་། རྒན་ལགས་སྲིད་ད། ངས་རྒན་ལགས་ཁྱེད་རང་ག་ལུ་ཁྲོམ་ནས་ཉོས་རྗེས་གཅིག་སྦྱང་ག་བྱེད་རྒྱུ་དེ་ལས་ད་ལྟ་ཡག་པོ་མཐོང་ཤེས་མི་འདུག་ ཕ་ཅི་སི་རྒན་ལགས་ཁྱེད་རང་ག་གཉིས་ལ་ཡག་པོ་ཞིག་ལབ་རོགས་གནང་གོ། ཨ་ཙི། དེ་ལྟར་འགྲིག་འདུག་ཅི། ཁྱེད་རང་གཉིས་ཀས་ང་ཚོ་བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་ལ་ཡང་མཉེས་པོ་གནང་བ་ཡིན་ན་ང་དགའ་པོ་ཞེ་དྲག་འདུག་བྱས་ཙང་། ཁྱེད་རང་གཉིས་ག་ལུགས་སྦྱང་འདོད་ཡོད་ན་ང་བསླབ་འདོད་དེ་བས་ཆེན་པོ་འདུག་ཨ། ཨ་ཙི། ཐུགས་རྗེ་གནང་། སྦྱང་འདོད་ཞེ་པོ་ཅིག་ཡོད། ཨ་ཙི། རྒན་བཀྲ་ཤིས་ལགས་ཀྱིས་སྒྲ་སྙན་མཁྱེན་གྱི་ཡོད་འདྲ་འདུག་ད་ག་སེ་སྦྱང་ག་ཅིག་ཡིན་ལ། སི་ད་རྒན་ལགས། མི་ས་དུ་ལོ་ཡར་ཡར་སླེབས་ར། སོ་སོའི་མི་རིགས་རོལ་ཆ་དང་རིག་གནས་དེ་ཚོ་གཏིང་ཚ་རུ་ཚ་འདུག་འདུག་ལ། ད་ག་རེད། ད་ག་རེད་ད། སི་ད། དེའི་ས་དེ་ནས་གུག་ཅིག་མཐོང་ང་། དེའི་ས་དེ་ནས་ངས་ཞེ་དྲག་ཤེས་ཀྱི་འདུག་ལོས། དེ་སེ་མི་ཡག་པོ་རེད། ང་རང་ཚོ་དཔལ་གྱི་ཆོས་འཁོར་ལྷ་ས་ཟེར་ཡག་གི་ག་ལུགས་འདི་སྦྱང་གནང་གས། ལགས་ལགས། ཐུགས་རྗེ་གནང་། འདུག་ཟེར་ན། ངས་དུམ་བུ་གཅིག་བཏང་། ལགས། རྒན་ལགས་ཁྱེད་རང་གཉིས་ང་ལད་ཟློས་རེ་གནང་། ལགས་སེ་ལགས་སེ་ལགས་སེ། ཡིན་ད་ལགས། ལགས། དཔལ་གྱི་ཆོས་འཁོར་ལོ། དཔལ་གྱི་ཆོས་འཁོར་ལོ། ཡང་བསྐྱར་ཅིག་ཡིན་ད། དཔལ་གྱི་ཆོས་འཁོར་ལོ། འོ་ད་ག་རེད། ད་གཤམ་དུམ་བུ་གཉིས་པ་འདི་ཡིན་ད། ལགས། ལྷ་ས་ནི་མཚམས་མ། ལྷ་ས། ཨོ་བྱུང་མ་སོང་། བྱུང་མ་སོང་། ཡང་བསྐྱར་ཅིག་ཡིན་ད། ལྷ་ས་ནི། བྱ་ག་སོ་ན་མི་ཡོད་ལ། འོ་ད་འདི་མགྲིན་ཁུག་འདི་ག་ལུས་ནང་གི་ད་ཁྱད་ཆོས་ཡོད་ན་མེད་ན་འདི་རེད། ལགས་སེ། ཡང་འདི་ས་རེད། ལབ་ཁག་པོ་ཡིན་པའི་བཟོ་ཞིག་ཁ་ནས་མ་སྐྱོན་བྱས། ལགས། ཁོག་པའི་གཏིང་ནས་ཡིན་པའི། གཏིང་ནས་ལ། འོ་གཏིང་ནས་སྐྱོན་པའི་བཟོ་ཞིག་ལགས་སེ། ཡང་བསྐྱར་ཅིག་ཡིན་ད། ལགས། ལྷ་ས་ནི། འོ་ད་རེད། འོ་ད་རེད། རྒན་བཀྲ་ཤིས་ལགས་ཀྱིས་ཡག་པོ་བཏང་གནང་སོང་། ལགས་ལགས། ཡང་བསྐྱར་ཅིག་ཡིན་ད། ས་མ་ད། ལ། རྒན་མ་ཡོད་ད་ཨ་ལ། ཡང་བསྐྱར་ཅིག་ཡིན་ད། དུམ་བུ་གཉིས་པ་དེ་ནས་ཡིན་ད། ལགས་ཡ་ལགས་ལགས། ལྷ་ས་ནི། ཨ་མ་དེ་འདྲ་རེད་རྒན་ལགས་དེ། ད་ནི་འདི་ཁ་ཐུག་དེ་ནང་མ་རེད། དེ་ནང་མ་རེད། དེ་དཀའ་ལས་ཁག་ཙམ་ཡོད་རེད་དེ་ལས། འདི་དུ་ཁ་ན་ནས་ཡར་གཏོང་ཡོང་ས་ར་རྒན་ལགས། ཟེར་བ། འོ་ད་ག་རེད། འོ་ད་ག་རེད། ཡང་བསྐྱར་ཅིག་ཡིན་ད། ང་རང་ཚོ་མགོ་ནས་ཡིན་ད། ལགས་སེ། ལགས་སེ། དཔལ་གྱི་ཆོས་འཁོར་ལོ། ལྷ་ས་ནི་མཚམས་མ། མཚམས་མ། འོ་ད་ག་རེད། འོ་ད་ག་རེད། ས་ག་འདྲ་བྱས་པ་རེད། ཁོག་མ་སོ། ས་ཡ་གང་ཡ་གང་ཡོང་ཉེ། ལགས་སེ། སྣང་དག་ཡོད་མ་རེད། ལགས་ལགས། སྣང་དག་ཡོད་མ་རེད། ཨ་མའི་རྐུབ་ནས་མ་ལབ་ར་ན་ཡང་འདུག་ཅི་བ་ཕྱིན་ད་རྒན་ལགས། ད་ད་ག་རེད། ལྷ་ས་ནི། ད་རྐུབ་ཀྱི་ཚིག་འདི་སྒྲ་དེ་འགྲོ་རྒྱུ་རེད། ལགས་སེ། ལྷ་ས་ནི། ནི། ད་དེ་ཁྱད་ཆོས་གཙོ་བོ་དེ་ཨི། ནི་ཨི་ཨི་ཨི། ནི་ལ། ཨི་ཨི། དེ་ཚོ་ད་ཁྱད་ཆོས་གཙོ་བོ་དེ་ཡོད་རེད། ལགས་སེ། ནི་ཨི་ཨི་འོ་ད་རེད། ལགས་སེ། ལགས་ད་ནི་ཨི་ཨི། ད་ཚིག་རྗེས་མ་དེ་གཞུག་དེ་མགྲིན་ཁུག་དེ་བ་དེ་གཙོ་བོ་རེད། ལགས་སེ། ད་ནི་ཨི་ཨི་བྱ་བ་ད་ག་ཨི་ཨི་ཨི། ད་འདི་འདུག་སེ་སླེབས་དགོས་རེད། འོ་དེ་བཤད་ན་ཨ་ནི། འོ་ད་དེ་འདྲ་ར་ཞིག་རེད། ད་དེ་འདྲ་ར་ཞིག་རེད། བུ་རོ་ལོ། བཀྲ་ཤིས་བདེ་ལེགས། ད་རེས་ཡིན་ན་བཀྲ་ཤིས་བདེ་ལེགས་ཡིན་དོ་བུ། ཨ་ཙི། ཟབ་ཆོས་ས་ཞུ་དཔེ་དོ་བ། དེ་འདྲ་དོ་ཨ། བུ། བི་རག་སྐྱོ་ཤོག་བུ། ད་རེས་ཡིན་ན་པཱ་ལགས་དང་ཨ་མས་སྐད་གྲགས་བཞག་ཡིན། ང་སྡོད་དང་། དེ་ཞུ་ལ། ལགས་སེ། མ་དེ་ད། ངས་ཨ་མ་རང་སྐད་ཆ་དྲིའོ། ད་ རྟག་པར་ཞིག་ནང་ལ་མ་ཅང་བརྒྱབ་ན་སྐྱིད་པོ་འདུག་ཞག་རོ་རྒྱག་ག་ཕྱིན་སྐྱིད་པོ་འདུག་འོ་ཙི། ཞག་རོ་བརྒྱབ་ན་ནི་ཞག་རོ་བརྒྱབ་ན་སྐྱིད་པ་འོ། བྱས་ཙང་། དཔེར་ན་ཆ་བཞག་ན། གཅིག་ནས་ལུས་རྩལ་ཡོད་བྱས། གཉིས་ནས་ཨ་ཙི་སྣང་བ་སྐྱིད་པོ་ཞིག་འདུག་བྱས་ཙང་། ལྷག་པར་དུ་ད་རེས་ནང་བཞིན་ད་མི་མང་པོ་དེ་འདྲའི་དཀྱིལ་ལ་ང་ནི་མི་ཚེ་དེ་འཁྲབ་པ་དང་པོ་ཡིན་ད། ངའི་པཱ་ལགས་རང་ལབ་ན། ང་ནི་ད་རང་དང་པོ་ཡར་ཐོན་ཡོང་དུས། དངངས་སྐྲག་ལངས་བྱས་ཨོ་མའི་ཁྲུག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 ་བྱས་ཙང་བྱས། པཱ་བྱམས་པ་ལགས་ཀྱིས་ད་ག་རང་གསུང་གི་འདུག་བ། དང་པོ་ང་ཡར་ཐོན་དུས་སྙིང་གི་ད་ག་ནས་དོན་འགྲོར་ཞིག་ད་རེས་ང་རང་ཚོ་དེ་སྐྱིད་པོ་ཞེ་པོ་བརྒྱབ་སྟེ། ཞེ་པོ། ཡིན་ཚོད་ཡོད་དོ། ཙེ། ཨ་རོ་བུ་ད་ཡིན་ན། ད་རེས་ཡིན་ན་ང་ཚོའི་ཨ་མ་ལགས་ཡི་སྙིང་རྗེ་ཞེ་པོ་ཆེ་འདུག་བ། བཞུགས་དང་བཞུགས་དང་། ཡ་ཡ་ཡ། བཞུགས་དང་ངས་བེད་སྤྱོད་ཞུ། ཨ་མ་ལགས་བཞུགས་དང་། ད་རེས་ཡིན་ན་སྐྱིད་ལ། པཱ་དང་ཞུ་ལ་ག་སྐོར་རྒྱག་ཟེར་ནོར་འགྲོ་བྱས་སོང་བ། བྱས་ཙང་། རྐང་པ་འདུག་བྱེད་དུས་གི་པ། རེད་ཉ་ལ། གཅིག་ནོར། བཞུགས་དང་མ་བཞུགས་དང་བཞུགས་དང་། ཏེས་ཏི་ཅིག་དང་ཞེད་སྣང་སུ་ཅིག་དང་། སྣང་བ་སུ་བྱུང་ཡོད་རེད། བུ། ལ། བ་བྱས་པའི་དེ་དུས་དང་མེ། ད་རེས་ཡིན་ན་བྱ་དགའ་རིམ་པ་དང་པོའི་སྒང་ལ། སྐད་གྲགས་ཞེ་པོ་བཞག་སོང་ང་། མི་གང་ཁ་གདངས་བྱས། རེད་རེད་རེད། ཨ་ཀྱེ། བྱ་དགའ་རིམ་པ་དང་པོ་ཨེ། ཡིན་ཙི་ཡིན་ཙི། པཱ་ལགས། དེ་བས་ད། དེ་མི་འདུག་གས། དེ་མི་འདུག་ཨ། ཨ་ནི་རྐང་པ་ན་རག་རེད། ག་སོང་བ་བུ་དེ། ང་ཚོ་རྒན་གོག་སྣང་བ་སྐྱིད་པོ་བྱུང་ན་གཞན་དག་གིས་དགོས་ཡག་ཡོད་མ་རེད། རེད་བུ། རེད་པ་ཨ་མ། ད་རེས་དངོས་གནས་པཱ་ལགས་ང་གཉིས་སྐྱིད་པོ་ཞེ་པོ་བྱུང་། རེད་རེད་རེད། ར། ཏུང་ཏན་ནས་སྐྱིད་པོ་བྱུང་ཤག་པཱ་ལགས་ཁྱེད་སྐྱིད་པོ་བྱུང་ན་ང་ཡང་སྐྱིད་པོ་འདུག་ཞུ་ག་ཞུ་ག་ཡ་ཡ། ངས་བེད་སྤྱོད་རྐྱང་། ཡ་ཡ་ཡ། ཞུ་དང་ཨ་མ་ལགས་ཞུ་དང་། འོ་ཙི་པས། ངས་པཱ་ལགས་དང་ཨ་མ་ལགས་དགའ་པོ་ཡོད་པའི་གཞས་ཤིག་བླུགས་ད། འོ་ཡ་ཡ། བླུགས་བཞག་ཡིན། ཨ་ར་ད་འགྲོ་ཡིན་ད། འདི་འདི་རེད། ཨོ་ཡ། ཨ་མ་ལགས། ད་ཞེ་དྲག་མ་བཏུང་ལ་དེ་རིང་ཏོག་ཙམ་བཏུང་སོང་ཨ་མ། ཨ་མ་རེད། ནམ་རྒྱུན་མ་བཏུང་ནས་ད་རིང་ད་ག་ད་ར་ཆོད་ཅེ། ཨོ་ཡ་ཞིག་ཨོ་ཡ་ཅོ། ཡ་ཞིག་ཡ་ཞིག་ཡ་ཞིག་ཡ་ད་འོ་ན། ཆོས་ཤིག་ཆོས་ཤིག་ད། བཀྲ་ཤིས་བདེ་ལེགས་བྱུང་། ཡ། ཅའོ་པེ་ཞིག་ད་ཅའོ་པེ། ག་རེ། ད་ཅའོ་པེ་བྱུང་མ་རེད་མ། དེ་དེང་དུས་ཀྱི་ལེའུ་ཞིག་ཡིན་རེད་ཅེ། ཨ་ལ་ད་ཅའོ་པེ་ཅང་། ཡ་ཡ་སྤུ་གུ་བློ་འདོད་རེད་ད། ཡ་བཀྲ་ཤིས་བདེ་ལེགས། ཙི་ཡ་ཕེབས་དང་། པཱ་བཀྲ་ཤིས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ང་གཉིས་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་ཡིན་པ། ལགས་ལགས། ཁ་སང་པཱ་ལགས་ཁྱེད་རང་ཚོའི་ལེ་ཚན་དེ་བརྙན་འཕྲིན་ནས་བསྟན་པའི་རྗེས་ལ་སྤྱི་ཚོགས་ཐོག་ལ་ཡང་ཚུར་སྣང་ལན་ཆ་བཟང་པོ་ཞིག་བྱུང་འདུག་ཨ། སྟབས་ཡག་སྟབས་ཡག་བྱས་ཙང་ད་རེས་ཆེད་མངགས་ང་དང་ངའི་ལས་རོགས་དེའི་སྐོར་ལ་ཡང་པཱ་ལགས་ལ་བཅར་འདྲི་ཞུ་བར་བཅར་བ་ཡིན། གསར་འགྱུར་གོ་ཉན་ཡིན་པས། ཡིན་ཡིན། ཡ་མེད་ཡ་མེད་ཡ་མེད། ཡ་བུ་བཀའ་ཡི་ཏི། ཨ་མ་གསོལ་ཇ་བཀྱག་ཡིན་ད། གསོལ་ཇ་བཀྱག་ཤོག་གྲོགས་པོ་ཅིག་དང་ཨ་མ་གསོལ་ཇ་ཞུ་ད། ཞུ་ད། ཞལ་ལག་བཅས་ས་ནས་རོ། ཨོ་བཅས་ས་ནས་ཡིན། པཱ་ལགས་མར་བཞུགས་གནང་དང་། ལགས་སེ་ལགས་སེ། དྲི་བ་དྲི་དྲི་ཞིག་ཨ། ཨ་ཙི། གསོལ་ཞུ་ད། གསར་འགྱུར་གོ་ཉེར་བས་ན་ད། ཨ་ཙི་བུ་སེམས་གང་ཞུ་ཨ། ངས་ཧོན་ཀོང་ནས་འགྱུར་རྩིས་བཏང་གོ། ཡོད་ཤག་ཡོད་ཤག་པཱ་ལགས་འགྱུར་རྩིས་བཏང་མ་རེད། ཞབས་ཕྱག་ང་ཚོའི་པར་ནང་ལོགས་ལ་ཡང་འཐུང་མ་རེད་ལ། འཐུང་མ་རེད་ལ། འཐུང་མ་རེད་ལ། བྱས་ན་བུ་ངས་ཁྲུས་ཅིག་རྒྱབ་འདི། ཨར་གྱི་བཟོ་ལྟ་བཟོས། ཚ་པོ་མི་འདུག་པཱ་ལགས་རྒྱལ་པོ་གཅིག་གི་བག་དྲོ་ཞུ་ཞུ་ཞུ་ན་ད་ནང་ད་མི་འདུག་ནང་ད་མི་འདུག་དྲི་བ་དྲི་དྲི་བྱས་ཏེ་ལན་ཉན། ནང་ད་མི་འདུག་ཀ་ད་འདི་གི་དེ་མི་འདུག་དེ་མི་འདུག་ཨོ་ཁོ་ཚོ། མཛའ་བཟང་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ནང་ངས་ལྷན་རྒྱས་ལ་ལྗོངས་ཡོངས་ཀྱི་སྐབས་གཉིས་པའི་རྒན་རྒོན་རིག་རྩལ་འགྲན་བསྡུར་ནང་གི་བྱ་དགའ་རིམ་པ་ཨང་དང་པོ་ཐོབ་མཁན་གྱི་ལེ་ཚན་ཟླ་བའི་གཞོན་ནུ་ཞེས་པའི་གཙོ་གྱུར་མི་སྣ་པཱ་བཀྲ་ཤིས་ལགས་ངོ་སྤྲོད་ཞུ་གི་ཡིན། པཱ་བཀྲ་ཤིས་ལགས་སྐུ་ཁམས་བཟང་། ལེགས་པ་ལེགས་པ། པཱ་ལགས་དངངས་སྐྲག་མ་གནང་དང་། དངངས་སྐྲག་བྱེད་མ་རེད། དངངས་སྐྲག་ཡོད་མ་རེད། དངངས་སྐྲག་བྱེད་མ་རེད། དངངས་སྐྲག་བྱེད་མ་རེད། ད་བྱས་ན་འདུག་སེ་མ་བྱེད། པཱ་ལགས་ང་རང་གཉིས་འདི་བྱེད་དོ། པཱ་ལགས་རང་གི་པར་ཆས་དེ་མ་གཟིགས་བྱས། ལགས་སེ་ལགས་སེ། ང་དེ། ལགས་ལགས། ང་རང་གཉིས་ནམ་རྒྱུན་འཚོ་བའི་ནང་ལོགས་ནང་བཞིན་སྐད་ཆ་བཤད་པའི་བཟོ་འདྲ་ཅིག་ཕར་ཚུར་ཅི་འདྲ་མི་འདྲ་ར་ཅིག་ད་ག་ཅི་འདྲ་མི་འདྲ་ལ། ད་ཡོང་ང་ཡོང་ང་བུ། ལགས་སེ་ལགས་སེ། ལགས་ལགས། གྲ་སྒྲིག་བྱས། འདུག་སེ་རྒན་ལགས་འདུག་པཱ་བཀྲ་ཤིས་ལགས་ད་དགུང་ལོ་ག་ཚོད་ཕེབས་ཀྱི་འགྲོ། 60། ཨོ་རེད། དྲུག་ཙམ་པ་ཏག་ཏག་ཡིན། བུ་དགུང་ལོ་ག་ཚོད་ཕེབས་ཀྱི་ན། ང་26ཡིན། ཨོ་ཨོ། ཨ་ནི་བུ་ད་ཆང་ས་རྒྱག་རྒྱུ་ཡིན་གྱི་རེད། ཨོ་རྒྱག་རྒྱུ་ཡིན་ལགས་ད། ཨ་ནི་ བུ་རང་ཕ་ཡུལ་ག་ནས་རེད་ལ། ང་ལྷ་ས་ནས་ཡིན་པཱ་ལགས། བུ་རང་སློབ་གྲྭ་ག་ནས་ཐོན་པ་རེད་ལ། ང་བོད་ལྗོངས་སློབ་གྲྭ་ད་བྱུང་མ་སོང་པཱ་ལགས། འདུག་སེ་བྱས་ནས་བྱུང་མ་སོང་། ལ། འོ་འདྲ་བཤད་ངས་པཱ་ལགས་རང་བཅར་འདྲི་བྱས་པ་ར་འདུག་སེ་བྱས་ནས་པཱ་ལགས་རང་གིས་ང་བཅར་འདྲི་བྱེད་ཀྱི་ཡོད། བུ་རང་གིས་ད་གིན་ང་རང་ཅི་འདྲི་མི་འདྲི་འདྲ་བྱས་ནས་འགྲིག་རེད་ཟེར། མ་རེད། གཙོ་བོ་དེ་པཱ་ལགས་རང་སྐོར་གསུང་དགོས་རེད། ཨ་ལས་ཧོ། ད་བྱས་ན་ངེད་ལ་ཨ་མ་ལགས་པར་ཅིག་རྒྱག་གི་མིན་འགྲོ། ཨ་རེད་རེད། ཨོ་རེད། ཨ་ཙི་ང་ཡང་པར་རྒྱག་དགོས་རེད། རེད། ད་དེ་རེད། ཨ་མ་ལགས་རང་དེའི་ནང་ལོགས་ལ་ཡང་ངོ་སྤྲོད་བྱེད་ཡ་གཙོ་བོ་ཅིག་རེད། ཨ་ཙི་བུ། ད་ཡིན་ན། ཨ་ཙི་ཨ་ལ་བྱས་ན་ཞུ་ཨ། ཨ་ལ་ངའི་བུ་ལ་ཡང་ཨོག་ཏེ་སྟོན་ག་ཅིག་ཨོ་རེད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 ། ཨ་མ་ལགས་མགྱོགས་གནང་རོགས། མགྱོགས་གནང་རོགས། ཞུ་དང་ཞུ་དང་ཞུ་དང་། ཡིན་ལ། ང་ན་ཅིན་ཝང་ཅུའུ་ཏེན་རེད་པ། ཨོ་ཅིན་ཝང་ཅུའུ་ཏེན། བྱས་ན་ཨ་ལ་ང་ཅིག་རྒྱབ་རོགས་གནང་། ངའི་མིང་ལ་རི་ཝང་ལགས་ཞུ་གི་ཡོད། ཕོ་ལོ་30་ཐམ་པ་མ་རེད། 29། ཉི་མ་བཞི་གས་མ་གཏོགས་30་ཏག་ཏག་རེད། ད་ལྟ་སྐུ་རྐྱང་ཡིན། དགའ་རོགས་བཅས་མེད། བྱས་ཙང་ང་རང་ཚོས་འདི་བརྙན་འཕྲིན་འདི་ཐོག་ནས་ང་ཡང་ནི་དགའ་རོགས་ལོ་18་དང་26་བྱས་པའི་ཀུ་ཤུ་མགོ་ཅིག་རྒྱབ་དང་རྒྱབ་མེད་པས། དེ་ཨ་མ་ལས་ངོ་ཚ་དགོས་འདུག་དེ་ངོ་གར་ཚ་ཡ་རེད། ཨ་མ་ཉིམ་ལོ། ཚ་སོང་ངས། ལགས་སོ། ས་ཡ་ས་བ་ལ་ཟླ་བ་དེ་ནི་མ་ལ་འགྲོ། ཅི་ངའི་ཟླ་བ་ཚོ་ལ་ཡོང་། མ་རེད་མ་རེད། ཨ་མ་ལགས་འདུག་བྱས་བྱུང་མ་སོང་། དེ་རིང་གཙོ་བོ་དེ་ང་ཚོ་འཁྲབ་ཡ་མ་རེད་ད། ཨ་མ་ལགས་རང་གིས་སྐད་བཤད་ཡ་རེད། ནམ་རྒྱུན་ང་རང་ཚོའི་བརྙན་འཕྲིན་ནང་ལོགས་ལ་ཡ་མིས་སྐད་བཤད་འདུག་བ། འོ་དེ་ནང་བཞིན་བྱས་སྐད་བཤད་ཡ་རེད་མི་ཤེས། འཁྲབ་ཡ་མ་རེད། སྐད་ཆ་བཤད་ཡ་ལ། ཨོ་ཨོ་ཨོ། མིས་སྐད་བཤད་ནང་བཞིན་བྱས་ལ། ཨོ་དུ་སི་ལོ་དུ་སི་སྐད་བཤད་ནང་ལ་ཟེར་ལ་ཟེར། བཤད་རྒྱུ་ཚ། ཨ་ཕོ་ཨ་ནི་བྱས་ན་ཞུ་ཨ། ཨ་ཙི། མཛའ་བརྩེ་དང་ལྡན་པའི་གཟིགས་མོ་གཟིགས་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོས་ཁྱེད་རང་ཚོར་ཞུ་རྒྱུའི་བརྙན་འཕྲིན་གྱི་ནང་དོན་གཙོ་བོ་འདི་ནི། ནང་དོན་གཙོ་བོ་འདི། ནང་དོན་གཙོ་བོ་འདི་ག་རེ། བྱ་དགའ་རག་པ། མ་རེད་མ་རེད་མ་རེད། འདུག་བྱས་བྱུང་མ་སོང་། འདུག་བྱས་བྱུང་མ་སོང་། མ་རེད་མ་རེད་མ་རེད། དེ་རིང་ང་རང་ཚོའི་ནང་ལ་འདི་འདྲ་མ་རེད་ཨ་མ། ཨ་ནི་ག་འདྲ། ད་རེས་གཙོ་བོ་ར་དེ་འདི་ཡིན་པ། ཨ་མ་ལགས་དང་པཱ་ལགས་རྒན་ཡོལ་ཞུས་པའི་རྗེས་ལ་ཡ། ང་རང་ཚོ་རྒན་འཁོགས་ཆགས་ནས་སློབ་སྦྱོང་བྱེད་ཡ་ཡོད་པ། རེད་རེད་རེད། རྒན་འཁོགས་ཆགས་ནས་ལས་ཀ་བྱེད་ཡ་ཡོད་པ། རྒན་འཁོགས་ཆགས་ནས་སྤྲོ་སྣང་བཏང་ཡ་ཡོད་པ། རེད་རེད་རེད། འོ་འདྲའི་དཔེ་མཚོན་ལ་བྱས་རྗེས་ཨ་ནི་པཱ་ལགས་དང་ཨ་མ་ལགས་ངོ་སྤྲོད་ཞུ་ཡ་ཡིན་པ། ཨ་ལས་འོ་འོ། བྱས་ཙང་ང་ཚོའི་པཱ་ལགས་དང་ཨ་མ་ལགས་ཀྱིས་དེའི་སྐོར་ལ་ཡ་ཐུགས་བསམ་བཞེས་རྗེས་བཀའ་མོལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་བྱས་ན་ངས་ཧ་གོ་སོང་། ཧ་ལོ་ཤི་པོ། ཡ་ཡ། ད་བྱས་ན་དེ་རེད་ཤག་རང་གིས་ཁ་སང་ཨ་ནི་ང་ཚོ་མ་ཅང་མ་རྒྱབ་ཞྭ་རུ་རྒྱབ་ཟེར་ང་ཚོ་རྒན་འཁོགས་དེ་གའི་སློབ་ཚན་ཞིབ་པོ་ཕྱིན་མེད་པས། ཡིན་ཡིན་ཡིན། འོ་ད། འོ་དེའི་སྐོར་ལ་ཡ་ཨ་ནི་འོ་ད་དེ་གསུང་རོགས་གནང་། དེ་པཱ་ལགས་རང་མཐའ་འཁོར་གྱི་རྒན་འཁོགས་དེ་གའི་པཱ་ལགས་རང་གིས་ག་འདྲས་མ་ཅང་དེ་མར་བཞག་བཅུག་མེད་སྐོར་ཅིག་རེད་ཤག་རེད་ཤག་འོ་འདྲས་གསུང་རོགས་གནང་། ལགས་སོ་ལགས་སོ། ད་བྱས་ན་ངས་ཧ་གོ་སོང་། ད་དེ་གཙོ་བོ་དེ་འདྲས་སུ་རེད་ལ། ང་ཚོའི་རྒན་འཁོགས་ཁག་ཅིག་ག་ཡིན་ན། རྒན་ཡོལ་ཞུས་ཚར་ན་ཨ་ནི་ཤི་རྒྱུ་སྒུག་བསྡད་པའི་བཟོ་ཅིག་འདུག་ཨ། ངས་འདུག་སེ་བལྟས་པ་ཡིན་ན་དེ་ཡིན་ན་དངོས་གནས་སོ་སོས་སོ་སོ་འཕྲོ་བརླག་བཏང་པ་རང་རེད་བསམ་གི། ག་རེ་ཡིན་ཟེར་ན། ང་རང་ཚོ་ཡིན་རྒན་འཁོགས་ཆགས་པ་དེ་ལས་ཡིན་ནའི་མུ་མཐུད་ནས་ལས་ཀ་བྱེད་ཡག་ཞེ་དྲག་ཡོད་རེད། དཔེར་ན་རྩེད་མོ་རྩེ་བ་ཡིན་ནའི་དོན་སྙིང་ལྡན་པའི་རྩེད་མོ་རྩེ་ཡག་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རང་རེའི་མི་རིགས་ཀྱི་ག་རེ་ཟེར་ན་ཞབས་བྲོ་ལ་སོགས་པ་ཕུན་སུམ་ཚོགས་པའི་སྒྱུ་རྩལ་དེ་ཚོ་སྦྱངས་པ་ཡིན་ན་ཨ་ནི་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་རེད་བསམ་གི་ལ། དེ་ཟེར་ག་འདུག་རེད་རེད། ཨ་ཐུགས་རྗེ་གནང་། ཡག་པོ་བྱུང་སོང་། ལ་ལ་ལ་ལ། ཨ་ཐུགས་རྗེ་གནང་། ལ་ལ་ལ་ལ། ཨ་ཐུགས་རྗེ་གནང་། ལ་ལ་ལ། ཡག་པོ་བྱུང་སོང་། ལ་ལ། ད་རེས་ཅན་དེ་ཡག་པོ་བྱུང་སོང་། ལ་ལ། ཨ་ཕ་ཞུ། ལ་ལ། ཨ་རྒན་ལགས། འདི་ག་དུས་བཏིང་གི་རེད། སང་ཉིན་རང་བཏིང་ཐུབ་ཅིག་ཡིན་ད། སང་ཉིན་ལ། སང་ཉིན། སང་ཉིན་རང་བཏིང་གི་རེད། སང་ཉིན་དགོང་དག་ང་ཚོ་ཡིན་ད་ལ། དེ་རིང་གི་ལེ་ཚན་འདིའི་ནང་རྣམ་པ་ལྷན་རྒྱས་ལ་ལྗོངས་ཡོངས་ཀྱི་སྐབས་གཉིས་པའི་རིག་རྩལ་འགྲན་བསྡུར་ནང་བྱ་དགའ་རིམ་པ་དང་པོ་ཐོབ་པའི་ལེ་ཚན་ཟླ་བའི་གཞོན་ནུ་ཞེས་པ་དེ་འབུལ་གྱི་ཡིན་པས། ལྷན་རྒྱས་ཀྱིས་དགྱེས་གཟིགས་གནང་རོགས་གནང་། ཙི་ཕུ་མགྱོགས་ཐེངས་ཤོག་ད། བཀྲ་ཤིས་ལགས། མགྱོགས་ཤོག་ད། ང་ཚོས་ཞྭ་རུ་རྒྱབ་ཏེ་བསྡད་ཀྱི་ཝེ། མགྱོགས་བྱེད་ད་དེ། ངས་ཅི་ལ་ང་རང་ཚོས་ཞྭ་རུ་རྒྱབ་ཏེ་བསྡད་ཀྱི། པཱ་ལགས་པཱ་ལགས་ཝེ་པཱ་ལགས་ཝེ། དེ་ད་བརྙན་འཕྲིན་ནང་ཨ་མ་རང་ཕར་འགྲོ་གི་ཞིག་བྱེད་དོ། ཞག་པོ་བྱས་ཏེ་ཞག་པོ་བྱས། པཱ་ལགས་ད་ཞིག་པོ་ཞིག་བྱེད། ཡ། ཁྱོད་པཱ་ལགས་ལ་འོ་མོ་ལགས་སུ་རེད། འོ་མོ་ལགས་སུ། འོ་མོ་ལགས་སུ། ཡ་ཨ་མ་ཚོའི་ཚོགས་པའི་ནང་གི་ཨ་མ་ལགས་ཆེ་བས། པཱ་ལགས་དཀར་པོ་ཡོད་ཀྱི་ཀྱང་ཝེ། ཁོང་བཀྲ་ཤིས་ཡིན། ཡག་པོ་བྱས་སོང་། ཁོང་ཚེ་རིང་མེད། ཡ་ཁོང་ཚེ་རིང་མེད། ཨོ་ཡ་ཡ་ཡ། ཡ་ཡ་ཡ། ཨོ་ཨ་ད་ཡ་ཡ་ཡ། ཨོ། དེ་མི་འདྲ་དང་། ཨོ་ད་ཡག་ལ་རོ་གོ། རྒས་ཡོལ་ཞུས་ཡོང་ན་རྟག་པར་རེ་ཞིག་མ་སྦྱང་དང་ཇ་ཁང་ནང་སྒོ་ཉལ་བསྡད་ན་ཆོག་མི་འདུག་ཨ། རྒན་གོག་ཁ་ཤས་སྒྲིག་འཛུགས་བྱས་སྦྱངས་པ་ཡིན། ཨོ་ཨོ་ཨོ་ཡ་ཡ། ཨོ་ཡ་ཡ། ཨ་དེ་ཨ་ཡོ་ཨོ་ཨོ་ཅི་མ་ཀ་བ་རྒྱབ་ཤོག་ལ། ཨོ་ཡོ་ཡོ་ཡོ། པཱ་ལགས་ངའི་གདོང་ཁ་མང་དུ་བཙུགས་བྱུང་བས། འདི་གཏམ་གྱི་ཚོགས་ཁ་བཀྲ་བཟང་སུ་དེ་བྱུང་རེད། ང་འདི་མངའ་རིས་ལ་ཡོད་པའི་གྲོགས་པོ་ཅིག་ཡོད་རེད། ཨོ་རེད་ཤག་གི། ཁོ་ཁོ་ཚོ་ལྟ་གི་ཡོད་ས་ག། ཁོ་ཁ་ནམ་སང་ངོ་ཤེས་འདུག་ཨ་ང་། དེབ་ཆེན་པོ་ཞིག་འདུག་ས། མངའ་རིས་ལ་མཐོང་གི་ཡོད་རེད་ང་ཚོ། མངའ་རིས་ལ་ག་རེ་རེད། དེ་སྲུང་སྐར་བརྙན་འཕྲིན་རུ་འཛམ་བུ་གླིང་ག་ས་ག་ནས་མཐོང་གི་རེད་ཡོད་ཚེ། ཨ་མ་འོ་ཚེ། མཐོང་གི་རེད། འཛམ་བུ་གླིང་ཁོ་རེ་མཐོང་ན། ང་ནི་བོད་ས་ལ། མཐོང་གི་རེད། དེ་དེ་འདྲ་ཟེར་ལ་དེ། པ་ཆ་པ་ཆ། པ་ཆ་པ་ཆ་ཡོད་ཚེ། ཡང་ཁྱོད་ཀྱི་གོ་ལས་བུ་བུ་དང་། ད་ཡིན་ནི་ཅིག་གི་བཟོ་ལྟ་ཡག་ཤོས་དུ་པཱ་ལགས་ཁྱེད་རང་རེད་ཤག་ཡ་ཡ། དངོས་གནས་རེད་ཤག་ད་ཁྱེད་རང་ཡིན་ཏེ། ཡ་ཡ། ད་ང་ཚོ་མ་ལ་ཐམས་ཅད་ཁྱོད། ཡིན། ཁྱོད་མིན་པས། ང་ལ་ངོ་ལ་དག་པོ་ཞིག་ལྟ་ཞབས་ཡག་པོ་བྱུང་ཤག་དེ་དེ་དེ་ཡག་པོ་བྱུང་མ། ཨོ་ཡོ་ཡོ་ཡ་ཡ་ཡ། ཨོ་ཨོ། ཞུ་གོ་རེད། ཞུ་གོ་དེ་དེ་དེ་གོ་རུ་མི་དེ། ཞོག་ས་ད་དེ་ས། ཚ་དྲོ་ཡོང་མགྱོགས་ཀྱི། ང་ཚོ་ཆོས་གྲོགས་རེད་ཤག་ང་ཚོ་ཞབས་ཡག་པོ་ཞིག་བྱུང་ཤག་ད་ག་ངས་འདི་ཟིན་ཡང་། ང་ཚོ་ཟིན་དེ་རྨོ་ལགས་ཆུང་ཆུང་མི་རེད། འདི་ཡོད་ཟིན་ཟིན་ཟིན། མ་ཐོག་ཅིག་ལ་ནམ་རྒྱུན་ཡག་ལ། སྙིང་རྗེ་པི་ཏོག་ཏོག་རེད་ཡག་པོ་ཤ་ཤ་གོ་ནས། དེ་མི་ཆུང་ས་ངས། དེ་ད་དེ་སྐོར་ཨ་དེ་སྐོར་ཡིན་ཚེ་རྒྱ་ཉེ་གོ་རེད། དེ་ནི་མུ་ར་ཞིག་རེད་ད། ཆུང་ཆུང་སོ་ཆུང་ཆུང་སོ། ཨོ་ཨ་ཀ་རེ་ཡིན། ད་རེད་པ་དེ་ཡང་ང་རེད། ང་ཁོང་བུ་ཡིན། ལོ་ལོ་ལོ། ལོ་སོང་ད། ལོ་ལོ། ལོ་ལོ། ལོ། ལེ་སེ། ལེ་སེ་ལེ་སེ། ལེ་སེ། ལོ་ལོ་ལོ། ལོ་ཡིན་ཞུ་ཞུ་ནང་ད་མོ་གོ་ལེ་སེ། ཁྱེད་ཚོ་བྱ་དགའ་དང་པོ་ཐོབ་པ་རེད། ཨོ་ཡ། ད་སྤོ་ཆག་པ་གཅིག་དང་རྨོ་ཆག་པ་གཅིག་གི། པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་ཚོགས་པའི་ནང་བཅུག་རོགས་དང་། ཧ་ར་ད་ང་ལ་མོ་ག་གང་གནང་གི་ཡོད། ཨ་ར། ང་ནི་དབུགས་སོ་རུ་ཐེ་ཞིག་ཨོ། བྱས་ཙང་། ད་སང་ཉིན་ནས་ཚུ་ལོག་འགྲོ་ག་མ་བྱུང་འགྲོ་མི་འདུག་དངོས་གནས་རེད་ཤག་འོ་ཙེ་གནམ་ཚ་བ་ནི་ད་རོགས་གཏུམ་ཚིག་མ་རེད་ནི། མ་ད་བུ། པཱ་ལགས་ང་གཉིས་ཕྱི་ལོགས་འགྲོ་དུས་མགོ་བཏུམ་བྱས་མ་ཕྱིན་པ། ཁ་སང་ང་གཉིས་བརྙན་འཕྲིན་ནང་ནས་བསྟན་སོང་ཨ། ད་དེང་སང་ཁྲོམ་ར་འགྲོ་དུས་མི་མིས་རྦད་དེ་ངོ་ཤེས་བྱས་མཆན་རྩི་བྱེད་དང་ས་ཨ་མས། བཅུག་གི། ལིང་ཤིང་ལག་ལས་ར་ཆད་དོ། དེ་དེ་ངའི་པཱ་ལགས་དང་ཨ་མ་ལགས་གྲགས་ཅན་མི་སྣ་ཆགས་པ་རེད། མི་སྣ་གྲགས་ཅན་ལ་ཆ་བཞག་མི། གསོལ་མཆོད་མ་གསོལ་མཆོད། ཨེའོ། བུ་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 ཨ་ལ་བུ་ད། གསར་འགྱུར་གོ་ཉན་ཙམ་མི་འགྲོ། ང་བསྡད་འགྲོ་དགོས་སོང་ན་བསྡད་མི་འདུག་ལོ་ཨ། ང་ནང་ལོགས་ག་པར་འགྲོ། ང་ཡི་མི་འདུག་ལོ་ཨ། ཡོད་ཚད། ཨ་མ་ལ། གསར་འགྱུར་གོ་ཉན་དེ་གི་མེད་འགྲོ། འོ་ད་དེ་ན་ཡག་པོ་བྱུང་། ང་ལའི་མིང་གཞི་བཟོས་ད་ཟིན་བ། ཉིན་བཞིན། ཡ། པཱ་ལགས་ཨ་མ་བཞུགས་མེད་པས། ཨ་ཙི། རྒན་པ་ན་ལགས་འདུག་ཁོ་གཉིས་ཡོད། ཁོ་གཉིས་གབ་བསྡད་ཡོད། པཱ་ལགས་ཨ་མ་ལགས། ཨོ། རྒན་པ་ན་ལགས་ཕེབས་སོང་ཡ་མེད་ད། རྒན་བཀྲ་ཤིས་ལགས། ཞུ་ད་ཞུ་ན་ག་ནས་ཡོད། ལ་ཉེ་རྩེད་མོ་རྩེ་ག་རེ་འུ་རེ་སོ་རྩེ་ཅེ་རེ། ཡ་ཡ་སང་གི་དགོན་སྡེ་བསམ་ཞིབ་ཅི་ཞིག་ལ་ལ་ལ་ཅི་ཅི་ལ། ཞལ་ལག་གསོལ་མཆོད་ད། རེད་ཤག་ལ། དེ་ཤག་ཁྱེད་རང་གཉིས་གྲགས་ཅན་མི་སྣ་ཆགས་ན་བ། དེ་ཚོ་ཚང་མ་ཡང་ཁྱེད་རང་སྐུ་དྲིན་རེད་ད། རེད་རེད་རེད། གསོལ་མཆོད་གསོལ་མཆོད། ཡ་བུ་ར་བུ་ཡ་དེ་ཤི་ཡ་དེ་ཤི། འོང་ཅེ་བས། ང་ཁྱེད་རང་གཉིས་དོན་དག་ཞུ་བ་ཡོད། ག་རེ་ལ། གསུངས་དང་གསུངས་དང་མགྱོགས་གསུངས་དང་ཨ་ཙི། ཕྱིས་སུ་ང་ཚོའི་ཚོགས་པ་ཡ་རང་སྐྱོང་ལྗོངས་ཕྱི་དོན་ཅུས་ཀྱི་བརྡ་ཐོ་སླེབས་རྗེས། གར་གླུ་འཁྲབ་མཁན་གྱི་འཁྲབ་སྟོན་རུ་ཁག་ཅིག་ཕྱི་རྒྱལ་ཡ་འཁྲབ་སྟོན་བྱེད་གར་འགྲོ་དགོས་ཡིན། ཨ་ནི། ཨ་ལས། ཡིན་ནའི་མིང་འདང་གི་མི་འདུག་ བྱས་ཙང་ངའི་བསམ་པ། རྒན་ལགས་ཁྱེད་རང་གཉིས་ང་ཚོའི་སྐུ་མདུན་བཞུགས་རྗེས་ཕྱི་རྒྱལ་འཁྲབ་སྟོན་གནང་གར་ཕེབས་རོགས་ཞུས་ན་འགྲིག་གི་རེད། འགྲིག་གི་རེད། འགྲིག་གོ་སོང་། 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 ང་ཚོ་ཕྱི་རྒྱལ་ལ་ཡོད་རེད། རེད་རེད། འོ་དེ་ད་དེ་འདྲ་ག་ལ། ཡང་སོ་ཡིན་ད་ག་ལ། ད། རྒན་པ་ག་ལ། ང་ཚོའི་རྒྱུན་སྲོལ་གྱི་འཁྲབ་རྩལ་འདི་ཚོ་ཕྱི་རྒྱལ་མི་དེ་ཚོས་མཉེས་པོ་ཞེ་དྲག་གནང་གི་རེད་ད། ད་བྱས་ན་དེ་ཡ། སང་ཉིན་ནས་ཧ་ལོ་ཀུ་ཏི་མོ་ནི་ས་ཞེས་ཕྱི་རྒྱལ་སྐད་འདི་སྦྱང་དགོས་ཀྱི་མ་རེད་ལ། ངས་ཨིན་ཇི་ཁ་ཤས་ཤེས་ཀྱི་ཡོད་ཅེས་རེད། འགྲོ་ཟེར་ན་གོ། སྡོད་ཟེར་ན་སྲིད་པའི་ས། ངས་ཤེས་ཀྱི་ཡོད། ད་ཚང་མ་ཡོང་གོ། ང་ཕྱིན་འགྲིག་རེད། ཁྱེད་རང་གིས་ག་ལུ་སྐྱིན་ག་ཡོད། ཤི་མ་རེད། ཤི་མ་རེད། བྱས་ན་དགོངས་མ་ཚོམ། ཡོང་གི་མ་རེད། དེ། བྱས་ན་པཱ་ལགས་ཚབ་བྱས་ཕྱིན་འགྲིག་རེད། ག་ས་ག་ས། ང་ར་ཀྲུག་ད་ཡོང་མ་རེད་ད། ང་ར་ཀྲུག་ཨ་མ་ལགས། ཨ་མ་ལགས་ཁྱེད་རང་ཚབ་ང་བཏང་ད། ཀུ་ཀུ། འོ་དེ་ཀུ་ཀུ་ཆོག་གོ། ཀུ་ཀུ་ང་བཏང་ད། ང་ར་ཕྱི་རྒྱལ་སྒོ་ཟོག་དེ་ཚོའི་ལུང་པ་ད་ང་འགྲོ་གོ་བསམ། ང་ས་ནས་ད་ག་བསམ། རེད། དེ་ལ་ང་ཕྱིན་ཡོང་མ་རེད། ཡོང་མ་རེད། ཀུ་ཀུ་ང་ཕྱིན་ད། ཕྱིན་མེད་པ། བྱས་ཙང་ངས་རྟག་པར་སོང་ང་མི་རིགས་ཀྱི་རོལ་ཆ་དེ་སྦྱོང་འོང་ཟེར་གྱི་མ་རེད་པ། འོ་འདི་རེད་ད། དེ་ང་རང་ཚོ་མི་རིགས་ཀྱི་རོལ་ཆ་དེ་དངོས་གནས་དཔེ་མི་སྲིད་རིན་ཐང་ཡོད་རེད། བྱས་ཙང་ཡིན་སོང་ང་ཕྱེད་མི་རིགས་ཡིན་ན་ཕྱེད་འཛམ་བུ་གླིང་གི་ཡིན། རྒྱ་སྐད་རྒྱབ་མི་རྒྱལ་ཁབ་དེ་འདྲས་རེད། 越是民族的越是世界的 ཟེར་གི་རེད། པཱ་ལགས་ཁ་ལ་ཉན་ན་འགྲིག་སོང་ཨ། བྱས་ཙང་། དེ་དུས་ངས་པཱ་ལགས་མཉམ་དུ་སྒྲ་སྙན་ཏོག་ཙམ་སྦྱངས་ནས་ཡོང་གི་ཡོད། ཝེ། ཝེ། པཱ་ལགས་ཡིན་པས། པཱ་ལགས། པཱ་ལགས། ཨ་མ་ལགས་ཡིན་པས། ཁ་པར་ཨ་མ་ལགས་སྤྲད་ན་ཀུ་ཤུ་ཀུ་ཤུ། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ག་གེ་ཡིན་ནོ། ཁ་པར། ཨའོ་སི་ཁྲུ་ལི་ཡ་ལ། ཨ་ཙི། ཀྱིབ་ལི་དོ་མི་གེ། ལ། ལ། ཨོ་ཨོ་འགྲིག་ག་འགྲིག་ག། ཨོ་ཨོ། ཨོ། ཨོ་པཱ་ལགས་སྣང་དག་མི་འདུག་ག། ཨོ་ཨོ་ཨོ། བི་ཅུང་ཅུ་འདུག་གས། ཞི་ག་ཅུ་མོ་ཅུ་ཨ། ཨ་མ་ལགས། ང་ཞེ་པོ་དྲན་གི་འདུག་ག་ད། དེ་བ་ཙམ་མ་ཕེབས་ཤོག་ཨ། ཨ་ཕ་སྤོ་ལོ་རྒྱབ་ཅིག་བསྡད་ཡོད། ལོ། ལོ། ལོ་ལོ་ལེ་སེ། ལོ། ལེ་སེ། ལོ། སྣང་དག་མེད་ལེ་སེ། ལེ་སེ་ལེ་སེ། ཨོ། ཨ་སྐུ་གཟུགས་སྐྱོ་ཅག་ན། ང་སྙན་པོ་ཉན་ཤོག་ཨ། ལེ་སེ། ལོ་ལོ། ལོ། སྣང་དག་མོ་ལེ་སེ། ལོ། ལོ་ལོ། ལོ། རྒན་བཀྲ་ཤིས་ལགས། དེ་རིང་འདུག་ཟིན་ད། ང་རང་ཚོ་སྦྱང་གནང་ཡ་དེ།